ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་4པའི་ཚེས་26དང་ཕྱི་ལོ་2017ལོ་ཟླ་བ་6པའི་ཚེས་20རེས་གཟའ་མིག་དམར་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སན་ཌི་ཡེ་གོ་སློབ་གྲྭ་ཆེན་མོའི་སློབ་མ་སློབ་མཐར་ཕྱིན་པའི་མཛད་སྒོའི་སྟེང་ལ་བཀའ་སློབ་གནང་ཡོད་པ་སོགས་ཀྱི་མཛད་འཕྲིན་སྐོར་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་རྒྱལ་སྤྱིའི་རིག་གཞུང་ངོམ་སྟོན་གྱི་བྱེད་སྒོ་ཞིག་སྤེལ་ཡོད་པའི་ནང་ས་གནས་བོད་མི་མཉམ་ཞུགས་བྱས་འདུག། སུད་སི་གི་གྲོང་ཁྱེར་ཇི་ནི་ཝ་གི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་35པའི་ཚོགས་པའི་སྐབས་དང་བསྟུན་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་ལ་ལས་འགུལ་སྤེལ་ཡོད་པའི་སྐོར་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་སན་ཌི་ཡེ་གོ་སློབ་གྲྭ་ཆེན་མོའི་སློབ་མ་མཐར་ཕྱིན་གྱི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་གནང་ནས། ཞི་བདེ་ལྡན་པའི་འཛམ་གླིང་དང་དུས་རབས་ཤིག་བསྐྲུན་ཐབས་ལ་འབད་བརྩོན་བྱེད་དགོས་པའི་ལམ་སྟོན་གནང་འདུག། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་17ཉིན་སན་ཌི་ཡེ་གོ་སློབ་གྲྭ་ཆེན་མོའི་སློབ་མ་མཐར་ཕྱིན་པའི་མཛད་སྒོ་གི་ཚོགས་མགོན་ལ་ཆིབས་བསྒྱུར་གནང་ནས། སློབ་མཐར་ཕྱིན་པའི་སློབ་མ་6000ལྷག་ལ་གསུང་བཤད་གནང་དོན་གྱི་གཙོ་བོ་ནི། འགྲོ་བ་མིའི་རང་གཞན་གཉིས་ཀྱི་བདེ་དོན་སླད་ཤེས་ཡོན་དང་བཟང་སྤྱོད། བྱམས་བརྩེ་གི་རིན་ཐང་གོང་མཐོར་གཏོང་རྒྱུ་དང་། ཉིན་རེའི་བྱ་གཞག་ནང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ངོས་བཟུང་ནས། མཉམ་མཐུན་དང་མཉམ་ལས་ཀྱིས་ཞི་བདེའི་འཛམ་གླིང་ཞིག་བསྐྲུན་རྒྱུར་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་འདུག། ཡང་རྒྱ་ནག་གི་སྐོར་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་དམར་ཤོག་ཚོགས་པའི་འགོ་ཁྲིད་ཀྱི་འོག་རྒྱ་ནག་ནང་དུས་རབས་སྔོན་མའི་ལོ་རབས་60དང་70འི་ནང་བྱུང་བའི་རིག་གནས་གསར་བརྗེ་ཆེན་པོ་ལྟར་མ་ཡིན་པར། བྱམས་བརྩེ་གོང་འཕེལ་གཏོང་བའི་རིག་གནས་གསར་བརྗེ་ཆེན་པོ་ཞིག་གི་གོ་རྟོགས་ཁྱབ་བསྒྲགས་དང་ཤེས་ཡོན་སློབ་སྦྱོང་གི་ལམ་ནས་སྤེལ་དགོས་པའི་སྐོར་གསུངས་འདུག། ད་ཐེངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་ས་གནས་ནས་ཨ་རིའི་ནུབ་བྱང་ས་ཁུལ་གྱི་འདི་གའི་གསར་འགོད་པ་བཀྲ་ཤིས་དབྱངས་ཕྱུག་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ལྷོ་ཕྱོགས་ཁ་ལི་ཧྥོར་ནི་ཡ་ནང་གི་ས་ཁུལ་སན་ཌི་ཡེ་གོ་ནང་ལ་ཡ་ཨ་ནི་ཕྱི་ཚེས་15ནས་ཆིབས་བསྒྱུར་གནང་བྱས་ད་ལྟ་མཛད་འཆར་ཆ་ཚང་ད་གྲུབ་བྱས་འདུག་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སན་ཌི་ཡེ་གོ་ནང་གི་ཉིན་གྲངས་བཞིའི་རིང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས་སུ། ཁུལ་འདིར་བོད་མི་མང་དག་ཅིག་ས་གནས་གང་ས་ནས་བཅར་ཡོད་པར་གཞིགས་པས། བོད་མི་དེ་དག་ལ་བཀའ་སློབ་གནང་བའི་སྐབས་སུ། ཕྱི་ཚེས་18ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ལམ་སྐུ་ཡི་འཕྲོད་བཞེས་བརྟག་དཔྱད་གནང་བའི་སྐབས་སུ། སྐུ་ཁམས་གསལ་ཐང་ཡོད་པ་དེ་ར་སྤྲོད་བྱུང་སྐོར་འགྲེལ་བརྗོད་གནང་སོང་། ཨེ་ནོ་ད་ནི་ང་ཕ་གི་མེ་ཡོ་ཨེ་ནི་ཧོ་སི་པི་ཊལ་ཕ་གི་བརྟག་དཔྱད་བྱས་པ་ཡིན། ཁ་སང་ཚེས་པ་13ལ་ཕ་གི་འབྱོར་དྲག་13ལ་འབྱོར། ཨེ་ནི་14ཉིན་མོ་འདི་ཕ་གི་བརྟག་དཔྱད་བྱས། 13ཉིན་མོ་འདི་ག་བརྟག་དཔྱད་ཏོག་ཙམ་བྱས་པ་རེད། དེ་ནས་14ཉིན་མོ་བརྟག་དཔྱད་བྱས། དེ་བྱས་ནས་ཨེ་ནི་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར། ད་རེད། དེ་རེད་ཀྱི་བཤད་མ་ཆོག་གི་མི་འདུག། ལོ་གཉིས་ཀྱི་གོང་ལ་ཡ་དེ་ལྒང་པའི་རྨེན་བུ་གཅིག་ནང་ལོགས་ལ་ཡ་ཀན་སར་གྱི་རྟགས་རོ་ཕྲན་བུ་གཅིག་ཡོད་བསྡད་པ་གཅིག་སོ། ད་འདི་ན་ནིང་འདི་སྨན་བཅོས་བྱས་པ་རེད། སྨན་བཅོས་བྱས་ནས་ད་ཁ་སང་བརྟག་དཔྱད་བྱས་ཙང་ནས་ད་ཁྱོན་ནས་ཤུལ་ཁྱོན་ནས་མི་འདུག་ཟེར་གཙང་མ་ཆགས་ཆགས་བ་དེ་འདྲ་ཟེར་གྱི་འདུག། ད་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་བསྡད་རོགས་གྱིས། དེ་དང་། ཨེ་ནི། ད་བར་དུ་ང་ཚོ་དུས་ཚོད་ཁག་པོ་དེ་རིང་ལ་ངས་འཁྱར་འཁྱོར་བྱས་བྱས་མགོ་རུ་ཁྲིད། ཁྱེད་རང་ཚོ་མི་མང་ཚོས་བློ་གཅིག་སེམས་གཅིག་བྱས་ནས་ང་ཚོ་འདུག་ཕྱིན་པ་རེད། ཨེ་ནི། ད་དུང་ཡིན་ན་ཡང་ང་ཚང་མ་ལོག་པའི་ཅིག་རང་པའི་གོང་བུ་གཅིག་གྱུར་གྱི་ད་ནུས་པ་འདི་ཞེ་དྲག་གལ་ཆེན་པོ་རེད། འདི་སེམས་ལ་བཞག། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་དུ་བོད་པའི་གཞོན་སྐྱེས་ཚོའི་གནས་བབ་ལ་གཞིགས་པས་བོད་ཀྱི་སྐད་ཡིག་ཐོག་ལ་ཡ་སྦྱངས་པ་བྱེད་དགོས་པ་དེ་རྒྱུ་མཚན་མ་ཤེས་པའི་ཞེན་ཁོག་རྐྱང་པའི་ཐོག་ནས་མ་ཡིན་པར། དེའི་རྒྱབ་ཏུ་ནང་པ་སངས་རྒྱས་པའི་ཆོས་ལྟ་བུའི་འཛམ་གླིང་ནང་ལ་ངོམས་སུ་ཆོག་པའི་རྒྱུ་ནོར་ཞིག་ཡོད་པ་དེ་གཅེས་འཛིན་བྱེད་རྒྱུའི་ལག་ཆར་འགྱུར་གྱི་ཡོད་པའི་སྐོར་ལ་བཀའ་སློབ་འདི་འདྲ་ཞིག་ཕེབས་སོང་། ང་རང་ཚོ་བོད་པ་བོད་རིགས་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་ཆོས་ལ་དད་པ་ཡོད་རུང་མེད་རུང་། འོ་ད་ཅིག་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོའི་གྲས་དེ་ད་ཨེ་ནི་རིགས་ལམ་ཚད་མ་རིག་པ་དེ་ཚོའི་གྲས་དེ་ཁྱེད་རང་ཚོས་ཤེས་ཡག་ཅིག་གལ་ཆེན་པོ་རེད་ཤག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་དུང་བོད་མིའི་ཆིག་སྒྲིལ་གྱི་གོང་བུའི་ནུས་པ་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་འདི་འདྲ་ཞིག་ཕེབས་སོང་། གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་ང་ཚོ་ཆོལ་ཁ་གསུམ་པའི་ས་ཁུལ་ག་ས་ག་ནས་ཚང་མ་ལོག་ནས་རྡོག་ལ་འགྲིལ་ནས་ཡག་ཐག་ཆོད་ཟེར་བ་རེད། ས་ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ཆོལ་ཁའི་འཐེན་འཁྱེར་མེད་པ། ཆོས་ལུགས་ཀྱི་འཐེན་འཁྱེར་མེད་པ། ཚང་མ་གཅིག་ཐུགས་མཐུན་ཁྲིམས་གཙང་བྱ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མའི་སེམས་ལ་ཡ་འདི་བཞག་རོགས་གྱིས། ཤེས་སོང་ཨ། ཁྱེད་རང་ཚང་མ་ལོག་ད། དཔེར་ན་ཤེས་ཀྱི་རེད། ང་ཨ་མདོའི་སྤུ་གུ་རེད་པ། རེད་དེ། རྒྱལ་བ་རིན་པོ་ཆེ་རེད་ཟེར་ནས་ཚང་མས་དགའ་པོ་རེ་བྱེད་ཀྱི། ཁོ་ཨ་མདོ་རེད་ཟེར་ནས་ཕུད་མཁན་སུ་གཅིག་མི་འདུག་ཨ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སན་ཌི་ཡེ་གོ་ནང་གི་མཛད་འཆར་ཐོག་མར་ནང་ལ་ཁུལ་དེར་ཆིབས་བསྒྱུར་གནང་པའི་ཕྱི་ཉིན་ཕྱི་ཚེས་16ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསར་འགོད་པ་རྣམས་ལ་ཟུར་དུ་མཇལ་ཁ་གནང་ནས་གསར་འགོད་ལྷན་ཚོགས་ཤིག་གི་ཐོག། I think some kind of effective movement to bring མགོན་པོ་གང་ཉིད་ཀྱིས་ཐུགས་འདུན་གསུམ་གྱི་ཐོག་ལ་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་ནང་དུ་བྱམས་སྙིང་རྗེ་ཡི་རང་བཞིན་ལྡན་པའི་གསར་བརྗེ་ཆེན་མོ་ཞིག་དགོས་ཀྱི་རེད་ཅེས་བཀའ་སློབ་གནང་སོང་། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སན་ཌི་ཡེ་གོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཐང་ཆེན་སྟེང་དུ་མི་གྲངས་3000མན་ཙམ་ལ་འགྲོ་བ་རང་གཞན་གཉིས་ཀའི་དོན་དུ་ཤེས་ཡོན་དང་སྤྱོད་བཟང་བྱམས་བརྩེའི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། So sometimes I feel, different people, different culture, different language, like different variety of flower in big, ག་རེ་ཟེར་ད་flower garden. མི་མ་འདྲ་བ་དང་རིག་གཞུང་མ་འདྲ་བ། སྐད་ཡིག་མི་འདྲ་བ་ནི་ལྡུམ་ར་ཆེན་པོ་ཞིག་གི་ནང་དུ་མེ་ཏོག་མི་འདྲ་བ་ཡོད་པ་འདྲ་བོ་རེད། གལ་ཏེ་མེ་ཏོག་ཚང་མ་བཟོ་ལྟ་དང་ཚོན་མདོག་གཅིག་པ་ཡིན་ན་དམིགས་བསལ་དོ་སྣང་བྱེད་གཞི་གང་ཡང་ཡོད་མ་རེད། བྱས་ཙང་འཛམ་གླིང་འདིའི་ནང་དུ་མི་ཡི་ལྡུམ་ར་ཆེན་པོ་དེའི་ནང་ལ་མི་འདྲ་བ་ཡོད་རེད། ཡིན་ནའི་དེ་འདྲའི་དབྱེ་བ་འདིའི་སྟེང་ལ་དོ་སྣང་དང་བསམ་བློ་གཏོང་རྒྱུ་མང་དྲགས་པ་ཡིན་ན་སྐྱོན་གནད་ཡོང་གི་ཡོད་རེད། གལ་གནད་དེ་ཙམ་མེད་པའི་དབྱེ་བ་འདིའི་སྟེང་ལ་ཤུགས་བརྒྱབ་དྲགས་ན་དཀའ་ངལ་མང་དག་ཞིག་དེ་ནས་ཡོང་གི་ཡོད་རེད། Since his 2012 visit, there has been a great interest in bringing him back here. མཛད་སྒོའི་ཐོག་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་གྲྭ་ཆེན་མོའི་རིགས་བདག་པྲ་དིབ་ཀེ་ཁོ་སི་ལ་ལགས་ཀྱིས་༸གོང་ས་མཆོག་ལ་ངོ་སྤྲོད་ཞུས་པའི་སྐབས་ཆེ་བསྟོད་དང་སྦྲགས་ནས་མགོན་པོ་མཆོག་ད་རེས་མཐོ་སློབ་ཏུ་ཕེབས་པ་ནི་མཐོ་སློབ་ཀྱི་གཟི་བརྗིད་དང་ཆེ་མཐོང་ལ་ཕན་པ་དང་། དེ་ཙམ་དུ་མ་ཟད་སན་ཌི་ཡེ་གོ་མང་ཚོགས་ལ་དགའ་སྣང་གི་ཉིན་མོ་ཞིག་ཡིན་དུས། དེ་རེས་ཆིབས་བསྒྱུར་གནང་བ་དེ་ཕྱི་ལོ་2012ཀྱི་རྗེས་སུ་ཐོག་མར་དེ་ཡིན་སྟབས། ཡང་བསྐྱར་ཆིབས་བསྒྱུར་འདི་འདྲ་ཞིག་ཡོང་རྒྱུའི་ཐོག་ལ་གདན་འདྲེན་ཞུ་རྒྱུ་དེ་དམིགས་བསལ་དོ་ཁུར་བྱེད་ཡུལ་དུ་གྱུར་བ་རེད་ཅེས་གསུངས་སོང་། Is because he introduces himself as a simple monk, no more, no less. And in fact, he is that and so much more. དེ་ནས་སན་ཌི་ཡེ་གོ་གྲོང་ཁྱེར་སྤྱི་ཁྱབ་པ་ཀེ་ཝིན་ཧྥལ་ཀོ་ནར་མཆོག་གིས་གྲོང་ཁྱེར་ཡོངས་རྫོགས་ཀྱིས་༸གོང་ས་མཆོག་གྲོང་ཁྱེར་འདིར་ཕེབས་པར་དགའ་བསུ་ཞུ་གི་ཡོད་རེད། འདིར་ཕེབས་པ་ནི་ཆེ་མཐོང་ལྡན་པ་ཞིག་ཡིན་པ་དང་། ངའི་ངོས་ནས་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་འདི་འདྲ་བའི་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་མཆོག་གི་བཀའ་སློབ་ཉན་རྒྱུའི་གོ་སྐབས་བསྐྲུན་པ་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཉན་དུ་རི་མེག་ཐང་སྟེང་ཐོག་ལ་ཕེབས་པའི་མང་ཚོགས་ཁག་ཅིག་ལ་བཀའ་འདྲི་ཞུས་པའི་སྐབས། The beauty of diversity and how ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་སྣ་འཛོམས་དེ་ལྡུམ་རའི་ནང་གི་མེ་ཏོག་འདྲ་མིན་ལ་དཔེ་བཞག་ནས་བཀའ་སློབ་གནང་བ་དེ་ཤིན་ཏུ་ནས་འཚམ་པོ་དང་བསམ་བློའི་ནང་འཇུག་པོ་ཞིག་བྱུང་སོང་། Biggest thing I take away from it. Dalai Lama was real. ༸གོང་ས་མཆོག་ནི་ལྟད་མོའི་ནང་གི་རི་མོ་དེ་འདྲ་རེད་བསམ་པ་རེད། ད་རེས་༸གོང་ས་མཆོག་དངོས་སུ་མཇལ་དུས་དངོས་གནས་ཀྱི་མི་ཞིག་མཐོང་ཡ་འདུག་བསམ་བྱུང་། I'm an alumni here at UC San Diego. I just ང་རང་སློབ་གྲྭ་འདིའི་སློབ་མ་ཟུར་པ་ཞིག་ཡིན། ༸གོང་ས་མཆོག་གི་བཀའ་སློབ་འདི་ཚོ་ཤིན་ཏུ་ནས་སེམས་ལ་འཇུག་པོ་དང་འཛམ་གླིང་ཞི་བདེ་ལ་སྨན་པའི་ཐོག་ཧ་ཅང་གི་ཕན་རླབས་ཆེན་པོ་ཞིག་མཐོང་བྱུང་། Chancellor Khosla, I declare the 2017 UC San Diego commencement ceremony open. ཕྱི་ཚེས་17ཉིན་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་མ་9000ཙམ་སློབ་མཐར་སོན་ནས་སློབ་གྲྭའི་ཐང་ཆེན་སྟེང་ལ་མི་གྲངས་30000ཙམ་འདུ་འཛོམས་ཀྱིས་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་ཕྲུག་དེ་དག་ལ་དགའ་བསུའི་འཚམས་འདྲི་ཞུས་གནང་བ་དང་སྦྲགས། ད་ལྟའི་འཛམ་གླིང་དང་དུས་རབས་འདི་ནི་ཞི་བདེའི་འཛམ་གླིང་དང་དུས་རབས་ཤིག་ཏུ་བསྐྲུན་ཐབས་སུ་འབད་བརྩོན་བྱེད་དགོས་པའི་སྐོར་ལ་བཀའ་སློབ་གནང་བ་མ་ཟད། ད་བར་ཤེས་ཡོན་སྦྱངས་པ་བྱས་པ་རྣམས་འཛམ་གླིང་ནང་དུ་དཀའ་ངལ་སྤྲད་མཁན་གྱི་ཆ་རྐྱེན་དུ་མ་འགྲོ་བ་བྱེད་དགོས་པའི་བཀའ་སློབ་གནང་སོང་། To that honorable list by presenting His Holiness the 14th Dalai Lama with the UC San Diego Medal. དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སན་ཌི་ཡེ་གོ་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་རིགས་བདག་པྲ་དིབ་ཁོ་སི་ལ་མཆོག་གིས་སྔ་ལོའི་ཕྱི་ཟླ་10པའི་ནང་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཆེད་བཅར་གྱིས་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་ལྟར། 2017ལོའི་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཕྱི་ཚེས་17ཉིན་ཆིབས་བསྒྱུར་གྱིས་བཀའ་སློབ་གནང་བའི་སྐབས་ལ། སློབ་མཐར་སོན་པའི་སློབ་མ་6000ལ་གྲུབ་འབྲས་ཀྱི་ཉིན་མོ་དེ་གལ་ཆེན་པོ་ཡིན་པས། འཚམས་འདྲི་གནང་བ་དང་སྦྲགས། འགྲོ་བ་རང་གཞན་གཉིས་ཀའི་བདེ་དོན་སླད་ཤེས་ཡོན་དང་བཟང་སྤྱོད། དེ་བཞིན་བྱམས་བརྩེའི་རིན་ཐང་ཞེས་པའི་བརྗོད་གཞིའི་རྒྱས་བཤད་ཀྱི་ཐོག་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་སྐབས་སུ། སློབ་མ་དེ་དག་གི་ངོས་ནས་ཁོང་སོ་སོའི་མ་འོངས་ཉིན་རེའི་བྱ་གཞག་ལ་འཇུག་པའི་སྐབས་སུ། Have the opportunity as well as responsibility to create that kind of world. འགྲོ་བ་མི་ཚང་མ་གཅིག་ཏུ་འདུས་ནས་མཉམ་མཐུན་གྱི་ནུས་པ་བཏོན་སའི་དམིགས་ཡུལ་ཏེ། ཞི་བདེའི་འཛམ་གླིང་དང་དུས་རབས་ཤིག་བསྐྲུན་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། དེ་ནི་སློབ་ཕྲུག་གཞོན་སྐྱེས་ཀྱི་འོས་འགན་རེད་ཅེས་གསུངས་སོང་། མགོན་པོ་གང་ཉིད་ཀྱིས་ད་དུང་སློབ་སྦྱོང་སྦྱངས་པ་གང་བྱས་པ་རྣམས་འཛམ་གླིང་ནང་དུ་ཞི་བདེ་བསྐྲུན་པའི་ཆ་རྐྱེན་དུ་འགྱུར་ཐུབ་པ་ཞིག་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ཡང་གནང་སོང་། This knowledge now should be a source of peace. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་མཐོ་སློབ་ཀྱི་དགེ་ལས་རྣམ་པའི་ཕྱག་ལས་དེ་དང་། དེ་བཞིན་འཛམ་གླིང་ནང་དུ་སྨན་པ་ཚོས་ནད་སྐྱོབ་ཀྱི་སྨན་ལས་དེ་དག་ནི་ཤིན་ཏུ་ཕན་རླབས་ཆེ་བའི་ལས་དོན་གལ་ཆེ་གཉིས་ལ་བརྩི་གནང་གི་ཡོད་སྐོར་གསུངས་པ་དང་ཆབས་ཅིག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་ཚོགས་པའི་འགོ་ཁྲིད་འོག་ལ། རྒྱ་ནག་ནང་དུ་དུས་རབས་60་པའི་ནང་གི་རིག་གནས་གསར་བརྗེ་ལྟར་མ་ཡིན་པར། བྱམས་བརྩེ་གོང་འཕེལ་གཏོང་བའི་རིག་གནས་གསར་བརྗེ་ཆེན་མོ་ཞིག་གོ་རྟོགས་ཁྱབ་བསྒྲགས་དང་། ཤེས་ཡོན་སློབ་སྦྱོང་གི་ལམ་ནས་སྤེལ་དགོས་པའི་སྐོར་ལ་གསུངས་པ་མ་ཟད། རྒྱ་གར་ནས་སློབ་ཕྲུག་མང་པོ་ཡོད་པར་གཞིགས་པས། གནའ་རབས་ཀྱི་ཡོན་ཏན་མང་དག་ཅིག་ཡོད་པ་དེ་དག་ཁྱབ་སྤེལ་དང་རྒྱུན་འཛིན་བྱེད་དགོས་པའི་སྐོར་ལ་བཀའ་སློབ་གནང་བ་དང་། གླིང་ཕྲན་ཨེ་ཤི་ཡའི་ནང་དུ་ནང་ཆོས་དར་ཁྱབ་ཆེན་པོ་བྱུང་ཡོད་པས། ནང་ཆོས་ཀྱི་ནང་ནས་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་སེམས་ཁམས་རིག་པའི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཡོད་དུས་ཉམས་ཞིབ་གནང་དགོས་པ་རེད་གསུངས་སོང་། སྤྱིར་སན་ཌི་ཡེ་གོ་གཙུག་ལག་སློབ་གྲྭ་དེ་ནི་སྤྱི་ཚོགས་རང་འགུལ་དང་ཉམས་ཞིབ་ཀྱི་ཐོན་སྐྱེད་གོང་འཕེལ་ཐོག་ལ་ཡང་རྩེར་སོན་པའི་སློབ་གྲྭ་ཞིག་དང་། ལྷག་པར་དུ་ཚན་རིག་དང་འཕྲུལ་ལས་ཀྱི་སྡེ་ཚན་ནང་དུ་བུད་མེད་མང་ཤོས་སློབ་འཇུག་གནང་མཁན་དུ་ངོས་འཛིན་ཡང་ཐོབ་ཡོད་པ་རེད། ༸གོང་ས་མཆོག་སན་ཌི་ཡེ་གོ་གཙུག་ལག་སློབ་གཉེར་ཁང་གི་ནང་དུ་ཆིབས་བསྒྱུར་ཐོག་མར་དེ་2012་ཕྱི་ཟླ་4་པའི་ནང་དུ་གནང་བ་དང་། ད་རེས་ཆིབས་བསྒྱུར་དེ་ཐེངས་གཉིས་པ་ཡིན་ཡང་། མང་ཚོགས་ཁྲི་གསུམ་ཙམ་འདུ་འཛོམས་བྱུང་བ་ནི་ལོ་རྒྱུས་ཀྱི་རང་བཞིན་དུ་གྱུར་ཡོད་པ་མ་ཟད། ད་རེས་གོང་ས་མཆོག་ལ་གཙུག་ལག་སློབ་གྲྭ་ཆེན་མོའི་གཟེངས་བསྟོད་ཀྱི་རྟགས་མ་ཞིག་ཕུལ་བ་ནི། སློབ་གྲྭའི་ལོ་རྒྱུས་སུ་1987་ནས་ད་བར་དུ་ཐེངས་12་མ་གཏོགས་ཕུལ་མྱོང་ཡོད་པ་མ་རེད་ཅེས་གསུངས་སོང་། དེ་རིང་སློབ་མཐར་སོན་པའི་རྒྱ་ནག་ནས་སློབ་ཕྲུག་ཅིག་དང་། གཞན་ཡང་ཕྱི་རྒྱལ་སློབ་ཕྲུག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ཐད་ལ་དགོངས་ཚུལ་བཀའ་འདྲི་ཞུ་སྐབས། རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པའི་སློབ་ཕྲུག་ཅིག་གིས་འགྲེལ་བརྗོད་གནང་ཡ་ལ། ད་རེས་གོང་ས་མཆོག་གི་བཀའ་སློབ་ནང་ནས་ནང་སེམས་ཀྱི་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་བསླབ་བྱ་ཡག་པོ་ཞིག་བླངས་པ་ཡིན། Just that we need to work together as ང་ཚོ་མི་ཚང་མ་མཉམ་ལས་འཆམ་མཐུན་གྱི་ཐོག་ནས་གཅིག་ཕན་གཅིག་གྲོགས་ཀྱི་ཐོག་ཚང་མས་དགོས་མཁོ་འདྲ་མཉམ་གྱི་བསྐང་རྒྱུ་དེ་གལ་ཆེན་པོ་རེད་བསམ་པའི་ཚོར་བ་བྱུང་། Make sure everyone is treated fairly and equally and I would like to proceed into the turning of the tassel for the graduating class of 2017 at UC San Diego. Thank you. དེ་རྗེས་ཕྱི་ཚེས་18་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱེད་ཡོལ་བོད་མི་རྣམས་དང་རྒྱ་གར་གྱི་འགོ་ཁྲིད་རྣམས་ལ་བཀའ་སློབ་ཀྱི་ལས་རིམ་མ་གནང་གོང་ལ། སྔ་དྲོ་གཅན་གཟན་ཁང་ལ་ཆིབས་བསྒྱུར་གནང་ནས། གཅན་གཟན་ཁང་དེའི་ནང་གི་སེམས་ཅན་རྣམས་ལ་བྱིན་རླབས་གནང་བ་སོགས་བྱུང་ཡོད་པ་རེད། ད་གཅན་གཟན་ཁང་ལ་གཟིགས་སྐོར་ཕེབས་ཡ་དེ་གཙོ་བོ་དེ་ཕ་གིའི་གཅན་གཟན་ཁང་ནང་ལ་ཡོད་པའི་གི་ཨ་ནི་དུད་འགྲོ་དང་ད་བྱ་བྱིའུ་རི་དྭགས་དེ་གའི་ཚང་མ་ལ་ཡང་ད་བྱམས་སྙིང་རྗེ་གི་ངོ་བོ་ཐོག་ནས་གཟིགས་སྟངས་དེའི་ཐོག་ནས་ད་ཆིབས་བསྒྱུར་གནང་བ་རེད། དེ་རྗེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སན་ཌི་ཡེ་གོ་ནང་གི་ཉིན་གྲངས་བཞིའི་རིང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། རེས་གཟའ་ཟླ་བ་སྔ་དྲོ་སན་ཌི་ཡེ་གོ་ཁུལ་ནས་ཆིབས་ཞལ་བསྒྱུར་གནང་སྟེ། ལོས་ཨན་ཇེ་ལིས་ཉེ་འདབས་ཨོ་རེན་ཇི་ཀའུན་ཊི་རྫོང་གི་ནང་དུ་ཡོད་པའི་ནིའུ་པོར་ས་གནས་སུ་ཆིབས་བསྒྱུར་གནང་ཡོད་པ་རེད། པ་སངས་དོན་ལྡན་ལགས་དང་ལྷན་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ད་སན་ཌི་ཡེ་གོ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་སའི་མགྲོན་ཁང་ཧ་ཡད་རི་ཇེན་སི་གི་ཕྱི་ཕྱོགས་ནས་སྙན་སྒྲོན་ཞུ་གི་ཡོད། བཀྲ་ཤིས་དབང་ཕྱུག་ལགས་དང་པ་སངས་དོན་ལྡན་རྣམ་པ་གཉིས་ཀྱི་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། དཀར་མཛེས་ཁུལ་རོང་འབྲོག་རྫོང་དུ་ལོ་60་གི་རིང་ལ་བྱུང་མྱོང་མེད་པའི་ཆུ་ལོག་གི་གནོད་སྐྱོན་ཆེན་པོ་ཕོག་ཡོད་འདུག་བོད་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་བཀོད་པ་ལྟར་ན། ཉིན་བསྟུད་མར་དྲག་ཆར་བབས་པའི་རྐྱེན་གྱིས། རོང་འབྲོག་རྫོང་གི་ཁོངས་ཀྱི་ཆུ་བོ་ཁག་ཤིན་ཏུ་རྒྱས་ནས། བགྲོད་ལམ་མང་བོ་ཞིག་ཆུས་བཀག་ཡོད་པ་དང་། འགྲིམ་འགྲུལ་འགྲོ་སྐྱོད་ཐུབ་མེད་པ་མ་ཟད། རྫོང་ཡོངས་ཀྱི་གྲོང་ཚོ་དང་གྲོང་སྡེ་ཁག་15་ལྷག་གི་ཁྱིམ་ཚང་6000་ལྷག་དང་། ས་གནས་དེ་ནས་ཡོད་པའི་མི་འབོར་3000་ཙམ་གྱི་འཚོ་གནས་ལ་གནོད་སྐྱོན་ཕོག་ཡོད་པ་རེད་འདུག་ཆུའི་འབབ་རྒྱུད་དུ་གནས་སྡོད་བྱེད་མཁན་ས་གནས་མི་མང་5000་ལྷག་གནས་སྤོར་བྱེད་དགོས་བྱུང་ཡོད་འདུག་ད་ལྟའི་ཆར་མིའི་ཚེ་སྲོག་ལ་གནོད་འཚེ་ཐེབས་ཡོད་མེད་སྐོར་གནས་ཚུལ་གང་ཡང་ཕྱིར་བསྒྲགས་བྱས་མི་འདུག་སུད་སི་གི་གྲོང་ཁྱེར་ཇི་ནི་ཝ་གི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་35་པ་འཚོགས་པའི་སྐབས་དང་བསྟུན་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་ལ་ལས་འགུལ་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་35་པ་འཚོགས་པའི་སྐབས་དང་བསྟུན་ཏེ། ཚོགས་ཁང་ཕྱི་ནང་དུ་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནས་ཚུལ་ངོ་སྤྲོད་དང་ཆབས་ཅིག་རྒྱལ་སྤྱིའི་ཁྱོན་ནས་སྔར་ལས་ལྷག་པའི་གཟིགས་ཞིབ་དགོས་པའི་ཞུ་སྦྱོར་སྙན་ཞུ་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཨང་27་གྱི་ནང་། Society for Threatened་ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པའི་རམ་འདེགས་འོག་གཞུང་དང་གཞུང་འབྲེལ་མིན་པའི་སྐུ་ཚབ་མི་གྲངས་40་ལྷག་ཙམ་ལྷན་འཛོམས་ཀྱིས། བོད་དང་པ་ལི་སི་ཐན་སའི་འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཞེས་པའི་ཚོགས་འདུའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ནས། རྒྱ་བོད་ཞི་མོལ་མདུན་སྐྱོད་མ་ཐུབ་པའི་རྒྱུ་རྐྱེན་དང་འབྲེལ། བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནད་དོན་དེ་ལྟར་ངོ་སྤྲོད་གནང་སོང་། Sensible and intelligent way to overcome clashes of interests and conflicts in the 21st century. ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་དགོངས་པ་ཆེ་བཞེས་ཀྱིས་1988་ལོར་ཡུ་རོབ་གྲོས་ཚོགས་ཀྱི་ནང་བོད་རྒྱ་ཞི་མོལ་ཡོང་ཐབས་གཙོ་བཟུང་གིས་ཞི་བའི་གྲོས་འཆར་འདོན་གནང་མཛད་ཀྱང་། རྒྱ་ནག་གཞུང་གིས་ཡ་ལན་ཚུལ་བཞིན་བྱས་མེད་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རྒྱ་ཞི་མོལ་གནང་རྒྱུ་འདི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་མཛད་པའི་རྨང་གཞིའི་འོག་རྒྱ་ནག་གཞུང་གི་རྩ་ཁྲིམས་གཞིར་བཟུང་། བོད་མིར་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་དཔྱད་གཞིའི་ཡིག་ཆ་ཕྱི་ལོ་2010་ལོར་རྒྱ་ནག་གི་དབུ་ཁྲིད་ཚོར་ཕུལ་ཀྱང་། བཟང་ཕྱོགས་ཀྱི་བརྡ་ལན་མེད་པའི་ཐོག་ད་དུང་སྡུག་ཐོག་སྡུག་བརྩེགས་ཀྱིས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་ཐད་དྲག་ཤུགས་ལས་ལྷག་པའི་ནུས་ཤུགས་འདོན་སྤེལ་བྱས་པའི་ཉེར་ལེན་གྱིས། བོད་མི་རྣམས་འུ་ཐུག་ཐབས་ཟད་དེ་རང་ལུས་མེར་སྲེག་བཏང་སྟེ་བོད་མིར་རང་དབང་དགོས་ཅེས་དགོས་འདུན་འདོན་བཞིན་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྱོན་ནས་འཚེ་བ་མེད་པའི་ལམ་དང་འཚེ་བའི་ལམ་གྱི་ཁེ་གྱོང་མཁྱེན་པའི་སྒོ་ནས་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ལ་བདེན་རྒྱབ་གནང་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་དང་། མཚམས་འདིར་ཟུར་ཚོགས་གོ་སྒྲིག་གནང་མཁན་འབྲེལ་ཡོད་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱལ་ཚོགས་ལ་ཞུ་སྦྱོར་སྙན་ཞུ་གནང་མཁན་ཟླ་བ་ཚུལ་ཁྲིམས་ལགས་ཟུར་མཇལ་ཞུས་ཏེ། ཟུར་ཚོགས་ཀྱི་ནང་བཀའ་མོལ་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། རེད། ད་ང་རང་ཚོ་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ཐེངས་35་པ་འགྲོ་བཞིན་པ་རེད། འདི་སྐབས་སུ་ལ་ཨ་ནི་ང་ཚོ་བོད་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ད་ག་ནང་བཞིན་གྱི་ཨ་ནི་བོད་དང་འབྲེལ་བ་མེད་པའི་ཡང་ཅིག་ལུང་པ་གཞན་པ་ཅིག་ལ་ཡང་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དཀའ་ངལ་ཡོད་པའི་གི་ཨ་ནི་ལུང་པ་ཅིག་མཉམ་དུ་པེ་ལེ་སི་ཐན་མཉམ་དུ་ཨ་ནི་འདུག་ཟེར་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ཟུར་ཚོགས་ཅིག་འདུག་ཟེར་ནས་ཚོགས་ཡོད་ཟེར་འདི་ཞུ་ཡ་ལགས། ཟུར་ཚོགས་འདིའི་ནང་ལ་གཙོ་བོ་ད་བོད་པ་རང་སྐོར་གནས་ཚུལ་ག་རེ་གྲོས་གནང་བ་རེད། ལགས་རེད། ད་ལྟ་བོད་དོན་ཐོག་ལ་ཡ་ང་རང་ཚོ་ད་ཅིག་རྒྱ་བོད་འབྲེལ་མོལ་གྱི་ཨ་ནི་གནས་སྟངས་དེ་ག་རེ་ཆགས་ཡོད་མེད། ཨ་ནི་རྒྱ་བོད་འབྲེལ་མོལ་དེ་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་བོད་ཀྱི་གནས་སྟངས་དེ་ཨ་ནི་མ་འོངས་པ་ག་འདྲས་སེལ་ཡ་གི་ཐབས་ལམ་ཡོད་རེད་ཡོད་མ་རེད། འདིའི་ཐོག་ལ་ཡ་གཙོ་བོ་འདུག་ཟེར་ནས་གཏམ་བཤད་གནང་ཡོད་ཟེར་འདི་ཞུ་ཡ་ལགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་རའི་ནང་ཟུར་ཚོགས་འཚོགས་ཏེ་བོད་དོན་ངོ་སྤྲོད་གནང་པ་དང་ཆབས་ཅིག་ཚོགས་རའི་ཕྱི་རོལ་གཞུང་སྒོའི་མདུན་བོད་ཀྱི་རྒྱལ་དར་བསྒྲེངས་ཏེ་མ་སྐུལ་དང་བླངས་ཀྱིས་ཞུ་སྦྱོར་སྙན་ཞུ་གནང་མཁན་ཁྱིམ་ཚང་དྲུག་གི་སྐུ་ཚབ་དཀོན་མཆོག་ལགས་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ། དེ་ལྟར་ཞུ་སྦྱོར་སྙན་ཞུ་གནང་དགོས་པའི་རྒྱུ་རྐྱེན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། དེ་ནས་གསུམ། དེ་ནས་བཞི། དེ་ནས་ལྔ། ད་ལྟ་དྲུག་ད་ད་ལྟ་བདུན་ཆགས་འགྲོ་ཅིག་ཡོད། ཁྱིམ་ཚང་བདུན་ཙམ་ཡོད་པས་ངོ་རྒོལ་ད་གནང་ཡས་ཡོད་པ། ལའོ། འདི་གནང་དགོས་རྒྱུ་མཚན་ག་རེ་ཡིན་ན། ད་འདི་གཙོ་བོ་འདྲ་བོ་དེ་གཞིས་ལུས་རྒྱ་ཆེ་མི་མང་ལ་ཅིག་དཀའ་ངལ་མྱངས་དང་མྱངས་བཞིན་པ་དང་། དེ་ནས་གཞིས་ལུས་རྒྱ་ཆེ་མི་མང་ལ་ག་ཚད་དཀའ་ངལ་ཡོད་ན་ཡང་ཞུ་གཏུག་བྱེད་ས་གི་ཨ་ནི་ཡུལ་འདྲ་བོ་མེད་པ་སོང་ཙང་། ང་ཚོ་ཁོང་ཚོ་གི་ཚབ་བྱས་ནས་ཨ་ནི་རྒྱལ་སྤྱིའི་ཚོགས་སྡེ་ཁག་དང་། ད་ག་ནང་བཞིན་གྱི་རྒྱལ་ཚོགས། ད་ག་ནང་བཞིན་གྱི་འཛམ་གླིང་གི་མི་མང་ལ་ཨ་ནི་བོད་མི་མང་གི་བདེ་སྡུག་དེ་ཧ་གོ་གི་བཅུག་ཡ་ཆེད་དུ་ད་ང་ཚོ་ལས་འགུལ་འདི་འགོ་བརྩམས་པ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། རབ་སྒང་ཚེ་དབང་ཕུན་ཚོགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། སློབ་ཡོན་གྱི་དཀའ་ངལ་ཡོད་པའི་བོད་རིགས་སློབ་མ་ཚོ་སློབ་ཡོན་བསྡུ་རུབ་ཀྱི་ཆེད་དུ་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཁག་ཏུ་དགེ་སྒྲུབ་ཚོགས་པ་གིས་གོ་སྒྲིག་བྱས་ནས་གཞས་སྣ་འཁྲབ་སྟོན་བྱས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དགེ་སྒྲུབ་ཚོགས་པས་དཔལ་འབྱོར་གྱི་དཀའ་ངལ་ཡོད་པའི་བོད་རིགས་ན་གཞོན་རྣམས་ལ་སློབ་ཡོན་གྱི་རོགས་སྐྱོར་དང་འབྲེལ་བོད་ཕྲུག་རྣམས་ལ་སེམས་འགུལ་ཐེབས་ཆེད། སྦེལ་ཀོབ་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་གཞས་སྣ་འཁྲབ་སྟོན་གནང་བཞིན་པ་རེད། དེ་ཡང་བོད་དོན་འཐབ་རྩོད་དང་འབྲེལ་བའི་བོད་མིའི་ཤེས་ཡོན་གོང་འཕེལ་གཏོང་རྒྱུ་གནད་འགག་ཆེན་པོ་ཡིན་པ་མ་ཟད། ལྷག་པར་དུ་རང་རེའི་སྤྱི་ཚོགས་ནང་དཔལ་འབྱོར་གྱི་དཀའ་ངལ་ཡོད་པའི་བོད་རིགས་ན་གཞོན་རྣམས་ལ་སློབ་ཡོན་གྱི་རོགས་སྐྱོར་གནང་ཆེད་ན་ནིང་ལོ་རྒྱ་གར་རྒྱལ་ས་ལྡི་ལིར་གསར་འཛུགས་གནང་བའི་དགེ་སྒྲུབ་ཚོགས་པས་ཟླ་བ་འདིའི་ཕྱི་ཚེས་12་དང་13་ཉིན་གཉིས་རིང་སྦེལ་ཀོབ་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་སྐོར་སྐྱོད་ཀྱིས་གཞས་སྣ་འཁྲབ་སྟོན་གནང་འདུག་ཅིང་། དེ་ཡང་དྭང་སློབ་ཟུར་པ་དང་གོང་ས་མཆོག་གི་སྐུ་སྲུང་ཟུར་པ། བསྟན་འཛིན་དགེ་ལེགས་ལགས་ཀྱིས་སྣེ་ཁྲིད་པའི་དགེ་སྒྲུབ་ཚོགས་པའི་སྐོར་སྐྱོད་ཀྱི་འཁྲབ་སྟོན་དེ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་སྐོར། འདི་ཚེས་13་ཉིན་སྦེལ་ཀོབ་གཞིས་ཁོངས་སུ་འཁྲབ་སྟོན་སྐབས་ལས་རིམ་ངོ་སྤྲོད་གནང་མཁན་བཞུགས་སྒར་དུ་གནས་བཞུགས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། འོ་དེ་གི་ད་རིང་ང་དམིགས་ཡུལ་འདིར་གཞིས་ཆགས་ཚང་མ་འགྲོ་དགོས་ཡ་དེ་དངུལ་བསྡུ་རུབ་ཆེད་དུ་མ་རེད། ང་ཚོ་གཞིས་ཆགས་ཁག་ལ་ཕ་མ་མེད་རྒྱུ་ཉམ་ཐག་ཕྲུ་གུ་ཡིན་ན་སེམས་ཤུགས་མ་ཆག་རོགས་གྱིས། ཕ་མ་ཡོད་པ་ཡིན་ནའི་མགོན་མེད་སྐྱབས་མེད་ཕ་མ་ཉམ་ཐག་ཡིན་ན་སེམས་ཤུགས་མ་ཆག་རོགས་གྱིས། ང་ཚོ་ཕྲུ་གུ་ལྔ་ལྔ་ལ་ཨ་ནི་ལོ་ལྟར་རེ་བཞིན་བྱས་བྱས་ནས་ཨ་ནི་མཐོ་སློབ་ཀྱི་སློབ་ཡོན་ཆ་ཚང་ཕུལ། སྐབས་དེར་བསྟན་འཛིན་དགེ་ལེགས་ལགས་ཀྱིས་བཀའ་མོལ་ཁྱུག་ཙམ་ཞིག་གནང་བའི་ནང་། ཁོང་སྐུ་སྒེར་གྱི་ཐོག་ནས་བོད་ཕྲུག་རེ་ཟུང་ཞིག་ལ་སློབ་ཡོན་གནང་བ་ལས་ཁོང་དང་ཁོང་གི་སྤུན་མཆེད་ཨ་རིའི་པོར་ལེན་ནང་ཡོད་པའི་བསྟན་འཛིན་ཤེས་རབ་ལགས་དང་། ཨ་རིའི་ཀེ་ལི་ཧྥོར་ནི་ཡ་ནང་ཡོད་པའི་བློ་བཟང་ལགས་བཅས་མཉམ་རུབ་ཀྱི་ཐོག་ནས་ཚོགས་པ་བཙུགས་ཏེ། བོད་ཕྲུག་གང་མང་ཞིག་ལ་སློབ་ཡོན་གྱི་རོགས་སྐྱོར་གནང་རྒྱུའི་ཆེད་དུ་དམིགས་ཏེ་ཚོགས་པ་དེ་བཞིན་གསར་འཛུགས་གནང་བ་ཞིག་ཡིན་པ་སོགས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་གནང་སོང་། ངེད་ཀྱི་བསམ་བློ་འདི་བཏང་ཡིན། གལ་སྲིད་ང་རང་གཅིག་པུ་གིས་བྱས་པ་ར་ཆ་ནས་ངའི་ཕྲུ་གུ་གཅིག་མ་གཞི་སློབ་སྦྱོང་ཚར་ཚར་བར་དུ་མ་གཞི་ངས་བྱེད་ཐུབ་ས་མ་རེད་པ། འདི་ངས་ཚོགས་པ་བཙུགས་དགོས་རྒྱུ་མཚན་དེ་ང་ཚོ་སྤུན་ཀྱག་གསུམ་ཡོད། ཚོགས་པ་འདི་ད་ལོ་གཅིག་ལ་ཕྲུ་གུ་བཞི་ལྔ་བཞི་ལྔ་འདྲ་བོ་ཞིག་ད་ངས་ཅིག་ཤེས་ཡོན་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལ་ཤེས་ཡོན་སྐྱོ་བོ་ཡོད་དུས་སྒང་ལ་ཤེས་ཡོན་ཅིག་ཡར་རྒྱས་ཅིག་འགྲོ་ན་འདྲ་བོ་དྲན་བསམ་བློ་འདི་བཏང་ནས་ཚོགས་པ་འདི་བཙུགས་པ་ཡིན། དགེ་སྒྲུབ་ཚོགས་པའི་འཁྲབ་སྟོན་འདིའི་ནང་རྒྱ་གར་ས་གནས་འདྲ་མིན་ཁག་དང་བལ་ཡུལ་བཅས་ནས་བོད་པའི་གཞས་པ་དང་། སྒྱུ་རྩལ་བ་དེ་བཞིན་འབྲུག་ནས་གཞས་མ་གཅིག་བཅས། ཁྱོན་སྒྱུ་རྩལ་བ་མི་སྣ་12་མགྲོན་འབོད་ཀྱིས་བོད་གཞས་དང་དབྱིན་ཇི། ཧིན་དི་དང་འབྲུག་དེ་བཞིན་བལ་པོའི་གཞས་བཅས་གཞས་སྣ་འདྲ་མིན་ཁག་ཅིག་འཁྲབ་སྟོན་གནང་འདུག། དགེ་སྒྲུབ་ཚོགས་པས་བོད་ཕྲུག་ཚོར་སློབ་ཡོན་ཐོག་ནས་ཕན་གྲོགས་རྒྱ་ཆེ་བསྐྲུན་རྒྱུའི་འཆར་གཞི་ཡོད་པ་ལྟར། ད་ལན་སྦེལ་ཀོབ་གཞིས་ཁོངས་སུ་ཆར་པ་བབས་པ་ལ་ལྟོས་མེད་ཀྱིས་འཁྲབ་སྟོན་དེ་གཟིགས་མོར་ཕེབས་པའི་བོད་མི་ཚོས་དགེ་སྒྲུབ་ཚོགས་པའི་ལས་དོན་འཆར་གཞི་ལ་ཡི་རངས་བསྔགས་བརྗོད་གནང་གི་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་ནང་རྒྱལ་སྤྱིའི་རིག་གཞུང་ངོམ་སྟོན་གྱི་བྱེད་སྒོ་ཞིག་སྤེལ་ཡོད་པའི་ནང་ས་གནས་བོད་མི་མཉམ་ཞུགས་བྱས་འདུག། ཟླ་བ་6་པའི་ཚེས་17་ཉིན་མོ་ནི་རྒྱལ་སྤྱིའི་སྐྱབས་བཅོལ་བའི་རིག་གཞུང་འཁྲབ་སྟོན་གྱི་ཉིན་མོ་ཡིན་ཞིང་། ཉིན་དེ་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ཁུལ་གྱི་མེན་ཧ་ཐན་ས་གནས་ཀྱི་གཞུང་ལམ་5་པ་དང་6་པའི་བར་དང་། དེ་བཞིན་སྲང་ལམ་44་གི་ཐོག་འཛམ་གླིང་རྒྱལ་ཁབ་ཁག་ཅིག་གི་རིག་གཞུང་འཁྲབ་སྟོན་བྱེད་སྒོ་ཞིག་ཚོགས་ཡོད་པ་རེད། སྐབས་དེར་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ནས། རྒྱལ་སྤྱིའི་སྐྱབས་བཅོལ་བའི་རིག་གཞུང་འཁྲབ་སྟོན་ནང་ས་གནས་བོད་མི་150་ལྷག་མཉམ་ཞུགས་བྱས་ཡོད་པ་དང་། བྲེལ་ཟིང་ཆེ་བའི་ནིའུ་ཡོག་གི་གྲོང་ཁྱེར་ནང་བོད་མི་ཚོས་བོད་མདོ་དབུས་ཁམས་གསུམ་གྱི་ཆས་གོས་གྱོན་ནས་བོད་ཀྱི་རིག་གཞུང་ངོམ་སྟོན་བྱེད་སྐབས་ས་གནས་མི་མང་གིས་དོ་སྣང་དང་དགའ་བོ་གནང་ཡོད་པའི་སྐོར། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་བྱས་སོང་། ད་ཐེངས་ཀྱི་རྒྱལ་སྤྱིའི་སྐྱབས་བཅོལ་གྱི་རིག་གཞུང་གི་འཁྲབ་སྟོན་འདི་ནི་ཐེངས་32་པ་དེ་ཡིན་པ་རེད། སྒང་ཏོག་ཏུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་ཆེད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་ཐོག་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཟླ་བ་འདིའི་ཕྱི་ཚེས་18་ཉིན་ནས་འགོ་འཛུགས་ཀྱིས་ཕྱི་ཚེས་22་བར་ཉིན་གྲངས་ལྔའི་རིང་གནང་རྒྱུ་ཡིན་པ་རེད། དེ་ཡང་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ཆེན་མོའི་ནང་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ཀ་ལོན་སྦུག་ར་ཝང་ལ་དང་སྒང་ཏོག་བཅས་ས་གནས་ཁག་གསུམ་གྱི་ས་གནས་འགོ་འཛིན་དང་ས་འཐུས་རྣམ་པ། དེ་བཞིན་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་བཅས་ཁྱོན་མི་གྲངས་25་ལྷག་ལ་ས་གནས་འཐུས་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། གྲོས་ཚོགས་ཚོགས་སྐབས་ཚོགས་གཙོས་སྟངས་འཛིན་གནང་ཕྱོགས། དེ་བཞིན་ས་གནས་ཀྱི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་ཐོག་ཟབ་སྦྱོང་ཞིག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མི་མང་སྤྱི་འཐུས་ཀླུ་ཚང་རྒྱ་རི་ཐར་མཆོག་རྣམ་གཉིས་ནས་གནང་རྒྱུ་ཡིན་པ་རེད། ཡང་ད་རེས་ཀྱི་ཟབ་སྦྱོང་གི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ད་རེས་ཀྱི་ཟབ་སྦྱོང་དང་འབྲེལ་བའི་སྐོར་གསུང་བཤད་གནང་དོན་དུ། ད་རེས་ཀྱི་ཟབ་སྦྱོང་དེ་བཞིན་སྤྱི་འཐུས་རྣམ་པ་ས་གནས་ཁག་ལ་འཚམས་གཟིགས་སུ་ཕེབས་སྐབས་ས་གནས་ཁག་མང་པོ་ཞིག་ནས་ས་གནས་འཐུས་ཚོགས་ཀྱི་ལས་དོན་འགྲོ་ལུགས་ཚགས་ཚུད་ངང་ཡོང་གི་མེད་པའི་སྙན་སེང་ཕེབས་པ་བཞིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ལས་འཆར་བང་སྒྲིག་གིས་འདི་ལོ་ཕྱི་ལོ་2017་ལོར་རྒྱ་གར་བྱང་ཤར་ཁུལ་དང་དེ་ནས་རིམ་བཞིན་བོད་མི་གནས་སྡོད་གཞིས་ཆགས་ཁག་གཞན་དག་ལ་ཡང་ཟབ་སྦྱོང་གནང་འཆར་ཡོད་སྐོར་དང་། དེ་བཞིན་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་ད་ལྟའི་ཆར་ང་རང་ཚོའི་མང་གཙོ་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན། ལྷག་པར་དུ་མི་རབས་རྒན་པ་ཚོའི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བཞིན་མང་གཙོ་ཚད་ལྡན་ཞིག་དང་ཡང་དག་པའི་གནས་སྟངས་ཤིག་ཏུ་ཆགས་ཡོད་པ་ཁོང་ནས་གསུངས་དོན། དངོས་སུ་འགན་འཁུར་མཁན་དེ་ཚོ་གིས་ད་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་ལྟའི་བར་དུ་ད་ང་ཚོ་ཅིག་ ད་རྒྱལ་ཁབ་ཏུ་ཤོར་བ་རེད་དེ། གང་ལྟར་ང་ཚོ་བཙན་བྱོལ་སྒྲིག་འཛུགས་དམངས་གཙོའི་ལམ་དུ་ད་ཚད་དང་ལྡན་པ་བྱེད་ཐུབ་ཡག་གི་ད་ང་རང་ཚོ་ཅིག་ག་ལོ་རེད་ཡིད་སྨོན་བྱེད་ཡག་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་རེད། ཡང་བོད་མི་མང་སྤྱི་འཐུས་ཀླུ་ཚང་རྒྱ་རི་ཐར་མཆོག་ནས་སྤྱིར་ལོ་རྒྱུས་ཀྱི་ཐོག་ནས་གཟིགས་པ་ཡིན་ན། བོད་དེ་བཞིན་མཚན་སྙན་གྲགས་ཡོད་པའི་སྟོབས་ཆེན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། མཐར་ལས་དང་བསོད་ནམས་ཀྱི་རྐྱེན་པས་མི་ཡུལ་དུ་གནས་དགོས་པའི་གནས་སྟངས་ཤིག་ཏུ་གྱུར་ཡོད་ན་ཡང་། ད་ལྟའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བཞིན་སྒྲིག་འཛུགས་ཧ་ཅང་ཚད་མཐོ་པོ་ཞིག་ཏུ་སླེབས་ཡོད་པར་བོད་ནང་གི་རྒྱ་ཆེ་མི་མང་གིས་ངོས་འཛིན་ཞུ་གི་ཡོད་སྐོར་ཁོང་ནས་གསུངས་དོན། ནང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧ་ཅང་གི་ཚད་མཐོན་པོ་ཞིག་རེད། འདི་ནུས་པ་ཆེན་པོ་ཞིག་རེད། འཇོན་ཐང་དང་ལྡན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་གིས་ད་ང་ཚོ་ལ་ངོས་འཛིན་བྱེད་སྟངས་དེ་ཧ་ཅང་ཚད་མཐོན་པོ་རེད། ད་རེས་ཀྱི་ཟབ་སྦྱོང་གི་དགོས་དམིགས་གཙོ་བོ་ཇི་ཡིན་སྐོར་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་བཅར་འདྲི་ཞུས་པར། ཡིན་ན་ཡང་ཁོ་ས་གནས་འཐུས་ཚོགས་ཁག་དེ་ཚོ་སྲ་བརྟན་ཡོང་ཡ་དང་། ཨ་ནི་དེ་ག་ནང་བཞིན་ལས་དོན་དེ་ཚོ་ཚགས་ཚུད་པོ་ཡོང་ཡ་ལ་ད་དེ་ཚོ་དེ་འགྲོ་སྟངས་དེ་ཤེས་དགོས་གལ་ཆེན་པོ་རེད་བ། དེ་ཚོ་དེ་ང་ཚོ་དམིགས་ཚད་ཟིན་ནས་ད་ཟབ་སྦྱོང་གོ་སྒྲིག་གནང་ཡ་གི་རྒྱུ་མཚན་གཙོ་བོ་དེ་རེད། ཡང་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོགས་བཅར་བ་ཁག་ཅིག་ལ་ད་རེས་ཀྱི་ཟབ་སྦྱོང་དེ་གལ་འགངས་ཆེ་ལོས་ཤིག་ཏུ་ངོས་འཛིན་ཞུ་གི་ཡོད་མིན་སྐོར་བཅར་འདྲི་ཞུས་པར། ང་རང་ཚོ་གི་མང་གཙོ་ཟེར་དུས་ནས་ཁྲིམས་ཀྱི་དབང་སྒྱུར་དང་དེ་འདྲས་ཅིག་ཡིན་པ་སོང་ཙང་། ཁྲིམས་བཟོ་ལྷན་ཁང་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ང་རང་རང་གིས་འདུག་བྱས་ནས་ད་ངོས་འཛིན་པའི་ཐོག་ནས་ད་རིང་འདུག་བྱས་ནས་ཚོགས་འདུར་བཅར་ཡིན། ང་ཚོ་སྤྱིར་བཏང་གི་ས་གནས་ལ་འཐུས་ཚོགས་ཅིག་ཡོད་ད་ཡོད་རེད། ཡོད་ཡོད་རེད། དེ་ལས་ས་གནས་འཐུས་ཚོགས་རེད་ཕྱིར་མིང་འཁྱེར་ཡ་ཙམ་མ་གཏོགས་པའི་དངོས་གནས་དགོས་མཁོའི་རྒྱུ་མཚན་དང་ལྡན་པའི་ཨ་ནི་ལག་ལེན་འདྲ་དེ་ཤེས་ཡ་དེ་ཁག་པོ་ཆགས་ཀྱི་འདུག་དེ་སོང་ཙང་ད་ང་རང་གང་ཅིའི་ཐོག་ནས་བལྟས་ཚེ་གཅིག་གིས་ང་ཚོ་རྗེས་ལུས་ཐེབས་བསྡད་པ་འདྲ་ཞིག་སོང་། དེ་གང་ལྟར་དེར་མཉམ་དུ་ཡོང་ཡའི་རེ་བ་རེད། ཆེད་དུ་ང་བཅར་ཨ་ཐུག་མ་ཐུག་བལྟས་ནས་ཡོང་པ་ཡིན། དེ་དུས་ད་ལྟ་བཅར་ཐུབ་པ་དེར་ང་རང་དགའ་བསུ་ཡོད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་གླུ་མ་གངས་དཀར་མཚོ་གིས་བླངས་པའི་གཡུ་འབྲུག་དམར་ཞེས་པའི་གླུ་གཞས་འདི་ལ་ང་ཚོ་ཚང་མས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས།